ད་དེ་རིང་ང་ཚོ་ད་ག་ཚོད་རེད། ད་བོད་ལོའི་ལོ་གསར་སྐབས་མཚམས་འཁེལ་ཏེ་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ཡང་ད་གོ་སྐབས་དེ་བཟུང་ནས་ད་བོད་ཕྱི་ནང་ལ་ཡོད་བསྡད་པ་ད་ག་ནང་བཞིན་གྱི་ཕལ་ཆེར་སོག་པོ་ཚོ་དང་ད་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ད་བོད་པའི་ལོ་གསར་བརྩི་མཁན་ཚང་མ་ལོག་ལ་ཡ་ཨེ་ནི་ལོ་གསར་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨེ་ནི་གང་ལྟར་ལོ་གསར་པ་ཟེར་ནས་གསར་པ་གསར་ཡ་གསར་ཡ་གང་ཡང་ཡོད་མ་རེད། ད་ག་ད་ང་རང་ཚོའི་དུས་ཡུན་རྫོགས་འགྲོ་གི་ཡོད་རེད། ད་ལོ་རྙིང་པ་དེ་རྫོགས་པ་རེད། ད་ལོ་གསར་པ་ཞིག་སླེབས་ཀྱི་ཡོད་རེད། ད་གང་ལྟར་ལོ་རྙིང་པ་འདི་ནང་ལོགས་ལ་ཡ་ཅིག་སོ་སོའི་དགེ་སེམས་རུ་ག་འདྲའི་སྐྱེས་འདུག་ག་ཅིག་སངས་རྒྱས་པའི་སྤྱིར་ཆོས་པ་འདི་ནང་ཚན་ནས་སངས་རྒྱས་པའི་ཆོས་པ་ཞིག་བསྡད་ཡིན་དུས་ཙ་ནས་འདས་པའི་ལོ་འདི་ནང་ལོགས་ལ་ཡ་ཅིག་ད་གིན་ཞུ་ཡག་གི་ཅིག་ཐོས་བསམ་སྒོམ་གསུམ་ཅིག་ག་འདྲའི་རུ་བྱུང་འདུག་ག་དེའི་ཕྱི་མིག་ཞིག་བལྟས་བསམ་བློ་ཞིག་བཏང་། ད་ཨེ་ནི་ཐོས་བསམ་སྒོམ་པ་ཅིག་གང་ལྟར་ཅིག་མ་བྱུང་མི་འདུག་བསམ། ག་ས་མ་བྱུང་མ་བྱུང་བསམ་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་བྱས་ཡོད་ན་དེ་ལ་རྗེས་སུ་ཡི་རང་བྱས། ད་ལོ་གསར་པ་དེ་ནང་ལོགས་ལ་ཡ་ཨེ་ནི་སྔོན་གྱི་ད་བཅོམ་ལྡན་འདས་རང་ཉིད་རེད། ད་ག་ནང་བཞིན་གྱི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ད་གང་ལྟར་ལེགས་བཤད་རྨད་དུ་བྱུང་བ་ཡོད་པ་དེ་ཡིན་དུས་ད་མུ་མཐུད་ནས་ཐོས་བསམ་སྒོམ་གསུམ་བྱས་ནས། བྱས་ནས་ད་གང་ལྟར་མི་ཚེ་དོན་དང་ལྡན་པ་ཅིག་གིས་ཨ་ནི་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་ད་གང་ལྟར་དྲིན་ཅན་རྩ་བའི་བླ་མ་བར་གྱི་ཨ་ནི་རྩ་བརྒྱུད་ཀྱི་བླ་མ་གོང་མ་བླ་མ་རྣམས་ཀྱི་པའི་ཐུགས་དགོངས་རྫོགས་པ་ཅིག་ཨ་ནི་ངས་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་ལ་སྐྱེས་ཞེས་སོང་བ་དམ་བཅའ་བཞག་ད་འདུག་ཟེར་ཡ་དེ་གལ་ཆེན་པོ་རེད། ཨ་ནི་ལོ་གསར་པ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་འོ་འདུག་འདས་པའི་ལོ་ལ་ཞིབ་འཇུག་བྱས། ཨ་ནི་ཅིག་བཟང་པོའི་རིགས་བྱས་པ་དེ་རྗེས་སུ་ཡི་རང་བྱས། ད་འབྱུང་འགྱུར་གྱི་ཨ་ནི་ལོ་དེ་ད་ངེས་པའི་དོན་དང་ལྡན་པ་ཅིག་གིས་ཨ་ནི་རྒྱལ་བ་དགྱེས་པའི་མཆོད་པས་མཉེས་པ་ཅིག་གིས་ཨ་ནི་བྱས། སོ་སོའི་སེམས་ལ་དཔེ་ག་སོགས་རེད་དམ་བཅའ་རུ་བཞག་ནས་ལྕགས་ཆུ་འདུག་གནང་ཤོག་ཨ།